སློབ་མ་ཚོ། ད་ཁ་སང་ང་ཚོ་སློབ་ཚན་དང་པོ་སྦྱངས་ཟིན་པ་རེད། ཁྱེད་རང་ཚོ་ག་འདྲ་བྱུང་སོང་། ག་ལ་གང་འཚམ་ཡག་པོ་ཤེས་ཡོད་པའི་རེ་བ་ཡོད། འོ། ད་ང་ཚོ་སློབ་ཚན་གཉིས་པ་འགོ་འཛུགས་ཞུ་གི་ཡིན་ད། སློབ་ཚན་གཉིས་པ་ག་རེ། སྒྲ། སྒྲ་དེ་ས་ག་བཏགས་སྒ་ར་བཏགས་སྒྲ་རེད་ད། ད་འོག་ག་ར་བཏགས་སྒྲ་མ་རེད་ད། མཁྱེན་སོང་ཨ། ཨ་ནི་ང་ཚོ་ད་ལྟ་སྐབས་སུ་བབས་པའི་སྦྱང་ཡག་གི་སློབ་ཚན་འདི་སྒྲ། ཡང་ན་ལས་སླ་པོ་ཅིག་ཞུས་པ་ཡིན་ན། ཨ་ནི་སྐད་ལབ་ནའི་འགྲིག་རེད་བ། ང་ཚོ་མིའི་སྐད། ད་ནང་བཞིན་གྱི་འབྲུག་སྐད་དེ་འདྲ་ལབ་ཀྱི་བ། འོ་འདི་ལ་ག་རེ་ཟེར་ལབ་ན་སྒྲ་ཟེར་ལབ་རེད་བ། འདིའི་སྐོར་ལ་ཡ་ང་ཚོ་སྦྱང་ཡག་ལ་ཡ་དང་པོ་དེ་ལ་ཡ་རྒན་ལགས་རྣམ་པ་ཚོས་ཀྱིས་ཨ་ནི་སློབ་ཚན་འདི་གི་བསྡུས་དོན་འདི་གི་དེ་སྤུ་གུ་ཚོ་ལ་ཡ་ཁ་གསལ་བཟོ་རོགས་གནང་། ངས་དང་པོ་ཀློག་གི་ཡིན། ལྷན་རྒྱས་ཚོ་ཡག་པོ་ཅིག་གསན་གནང་ཨ། སྒྲ་ནི་འབྲེལ་ལམ་ཙམ་མིན་པར། སྲོག་ཆགས་དང་དངོས་པོ་ངོས་འཛིན་པར་ཕན་ཐོགས་ཡོད་ཚུལ། གཉིས་པ་དེ་ལ་ཡ་སྒྲ་ཡི་གོ་དོན་དང་བྱུང་ཚུལ། གསུམ་པ་དེ་ལ་ཡ་སྐད་ཅོར་འབག་བཙོག་གི་གནོད་སྐྱོན། འོ་འདི་གནད་དོན་གསུམ་འདི་སྒང་ལ་ཡ་ང་ཚོ་སློབ་ཚན་ནང་སྦྱང་ཡ་བྱས། དེ་ལས་རྒྱས་པ་དེ་གི་དེ་ཨ་ནི་ཡང་མ་འོངས་པ་ལ་ཡ་འཛིན་གྲྭ་མཐོ་སླེབས་པ་སྒང་ལ་ཡ་ཨ་ནི་ང་ཚོ་མུ་མཐུད་ནས་སྦྱང་ཡ་ཡིན་ད། དེ་དང་ཆབས་ཅིག་ཚིག་དང་གནད་དོན་ཁག་ཅིག་སྤྲད་ཡོད་རེད། འདི་ག་དེ་དཔེ་གལ་ཆེན་པོ་རེད། ལྷན་རྒྱས་ཚོ་འདི་ག་དེ་སློབ་སྦྱོང་གནང་བ་སྒང་ལ་ཡ་ངེས་པར་དུ་ཤེས་པ་གནང་རོགས་བྱེད་ཨ། ད་འདི་ནང་ལ་ཡ་ག་རེ་འདུག་ལབ་ཡིན་ན། སྒྲ། ས་ག་བཏགས་སྒ་ར་བཏགས་སྒྲ་བྱས། ཨ་ནི་འདར་འགུལ། བརྒྱུད་ལམ། སྒྲ་ཡི་འབག་བཙོག་སྒྲ་སྒམ། འབྲེལ་ཐག་ཡ་རབས་བཟང་སྤྱོད་དང་ཞི་འཇམ་ངང་སྐད་ཆ་ཤོད་དགོས་པ། མཐའ་མ་དེ་ལ་ཡ་དོན་མེད་སྐད་ཅོར་རིགས་སྤོང་དགོས་པ། སྤོང་དགོས་རེད་བ། འོ་དེ་གས་དེ་ལྷན་རྒྱས་ཚོ་ཐུགས་ལ་ངེས་རོགས་གནང་། ད་སློབ་ཚན་འདི་དབུ་འཛུགས་ཞུས་སྐབས་ལ་རྒན་ལགས་རྣམ་པ་ཚོ་ལ་ཡ་རེ་འདུན་ཞུ་ཡ་ལ་ཡ། དེ་ལ་ཡ་བྱེད་སྒོ་ཅིག་ཡོད་རེད། འདི་ངེས་པར་དུ་སྤེལ་རོགས་གནང་། བྱེད་སྒོ་དེ་ལ་ཡ་དམིགས་བསལ་གྱི་ཅིག་དཀའ་ལས་ཞེ་པོ་དེ་འདྲ་ཡོད་མ་རེད། ད་འདི་ག་རེ་བྱེད་དགོས་རེད་ལབ་ཡིན་ན། ཨ་ནི་སློབ་ཚན་འདི་འགོ་འཛུགས་མ་གནང་སྔོན་ལ་ཡ་སློབ་མ་ཚོ་འཛིན་གྲྭ་ནང་ལ་ཡིན་པའི་ནི་རེད་བྱུང་ན། ཨ་ནི་ཕྱི་ལོགས་ལ་ཁྲིད། ཨ་ནི་ས་ཆ་སྟོང་པ་ལ་ཡ་འདུག་བཞག་སློབ་མ་ཚོ་སོ་སོ་རིང་ལ་ཡ་སྐར་མ་5་ཟིན་ནི་རེད། ཡང་ན་སྐར་མ་2་ཟིན་ག་ཁུ་སིམ་མེར་བཞག་བྱས། ཨ་ནི་སློབ་མ་ཚོ་ལ་ཡ་ག་རེ་ག་རེ་ཁོ་རང་ཚོ་ལ་ཡ་བཀའ་མངགས་ཞུ་དགོས་ལབ་ཡིན་ན། ཨ་ནི་ཁྱེད་རང་ཚོ་ད་ལྟ་སྐར་མ་2་ཡིན་ནི་རེད། སྐར་མ་5འི་རིང་ལ་ཡ་ཁུ་སིམ་པོ་བསྡད་པ་སྒང་ལ་ཡ་སྒྲ། ཡང་ན་སྐད་ག་རེ་ག་རེ་གོ་སོང་། འདི་གས་འདི་སེམས་ནང་ལ་ངེས་ཀྱི་ཡོད་ནི་རེད། ཡང་ན་སོ་སོ་སོའི་འབྲི་དེབ་ནང་ལ་ཡ་བྲིས། འདི་ཚར་བའི་རྗེས་ལ་ཡ་སློབ་མ་ཚང་མ་ཚུར་མཉམ་དུ་འཛོམས། འཛོམས་ཚར་བའི་རྗེས་ལ་ཡ་འཛིན་གྲྭ་ནང་ལ་ཡ་སྒྲ་ག་རེ་ག་རེ་གོ་གི་ཡོད་གོ་བ་འདི་ཨ་ནི་རྒན་ལགས་ཀྱིས་ནག་པང་སྟེང་ལ་བྲིས་ཀྱི་ཡོད་ནི་རེད། དེ་ལ་ཡ་ཐོ་འགོད་བྱས་བྱས་ལྷན་རྒྱས་ཚོ་གྲོས་བསྡུར་གནང་བྱས་སྒྲ་ག་རེ་ག་རེ་གོ་འདུག་འདི་ཨ་ནི་བྱེད་སྒོ་འདི་ངེས་པར་དུ་སྤེལ་དགོས་ཀྱི་རེད་ཞུ་ཡ་ཡིན། ད་སློབ་ཕྲུག་ཚོ། ངས་མུ་མཐུད་ནས་སློབ་ཚན་འདི་ཁྱེད་རང་ཚོ་ལ་ཡ་སློབ་ཁྲིད་ཞུ་གི་ཡིན་ད། ལྷན་རྒྱས་ཚོ་ཡག་པོ་བྱས་ནས་ཤེས་པ་གནང་ཨ། གོ་སོང་ངས་ལ། ག་རེ་ག་རེ་སྐོར་ལ་སྐད་ཆ་བཤད་ཀྱི་འདུག་ངས། གོ་མ་སོང་ཨ། འོ་ག་ཡིན་ཟེར་ན། འདི་ངས་སློབ་ཁྲིད་བྱེད་སྐབས་ལ་ཡ། ངས་སྐད་ཆ་བཤད་མ་སོང་ཨ། སྐད་ཆ་མ་བཤད་པ་ཡིན་ན། ང་ཚོའི་གནད་དོན་འདི་ག་རྟོགས་ཐུབ་ཀྱི་མི་འདུག་ཨ། དེ་འདྲ་ཡིན་ཙང་། ཨ་ནི་སྒྲ་ཟེར་དེ། ང་རང་ཚོ་མི་ཕན་ཚུན་དབར་ལ་ཡ་ཨ་ནི། དོན་དག་བརྡ་སྤྲོད་བྱས་ཡིན་ནའི་རེད། ད་ག་ནང་བཞིན་གྱི་འབྲེལ་བ་བྱ་ཡ་ལ་ཡ། ཨ་ནི་སྐད་ཆ་ཡང་ན་སྒྲ་དེ་ནི་མེད་དུ་མི་རུང་རེད་འདུག་ཨ། ད་ང་རང་ཚོ་མི་ཕན་ཚུན་རེད། ད་ག་ནང་བཞིན་གྱི་སྲོག་ཆགས་ཕན་ཚུན་ལ་ཡ་འབྲེལ་བ་བྱེད་པའི་སྐབས་ལ་ཡ་སྒྲ་འདི་གལ་ཆེན་པོ་དཔེ་རེད་འདུག་ཨ། ད་ཡིན་ནའི་འདི་འདྲའི་སྐབས་ལ་ཡ་ཡང་ང་ཚོ་མཚམས་མཚམས་ལ་ཡ་ག་རེ་བྱེད་ཀྱི་ལབ་ན། ང་ཚོ་ཕར་ཚུར་ལ་ཡ་སྐད་ཆ་མ་བཤད་པ་ཡིན་ནའི་ཡང་དཔེར་ན་ཆ་བཞག་པ་ཡིན་ན། ཞོགས་ཀས་སློབ་གྲྭ་འཛོམས་ཤོག་ལབ་པ་ཡིན་ན། རྒན་ལགས་ཀྱིས་སྐད་མ་བརྒྱབ་པ་བྱས། ཡང་ང་ཚོ་དྲིལ་བུ་རྡུང་གི་ཡོད་པ། དྲིལ་བུ་རྡུང་པ་ཡིན་ནའི་ང་ཚོ་ཚང་མ་དྲིལ་བུ་དེ་ཐོས་པ་དང་ལམ་སང་ད་འཛིན་གྲྭ་ཚོགས་ཟེར་ནས་འཛོམས་ཡ་དང་། ད་ག་ནང་བཞིན་ཡང་མཚམས་མཚམས་ལ་ཡ་ཨ་ནི་མི་གཞན་པའི་ནང་ལ་འགྲོ་བ་ཡིན་ན། ཨ་ནི་ག་རེ་བྱེད་ཀྱི་རེད་ང་ཚོས། ཡང་ན་ང་ཚོ་སྒོ་རྡུང་གི་རེད་པ། ཡང་ན་ང་ཚོ་དྲིལ་བུ་དཀྲོལ་གྱི་རེད་པ། འདི་འདྲའི་གི་ཐོག་ནས་ཡང་ང་ཚོ་མི་ལ་ཡ་ཕར་བརྡ་སྤྲད་ཐུབ་འདུག་པ། ཨ་ནི་ཕར་ཚུར་ཕན་ཚུན་འབྲེལ་བ་བྱེད་ཐུབ་འདུག་པ། ད་ག་ནང་བཞིན་གྱི་ང་རང་ཚོ་ཐག་རིང་པོ་ནས་ཨ་ནི་ཁ་པར་སླེབས་པ་ཡིན་ནའི་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ང་ཚོས་ཕར་ལ་སྐད་ཆ་བཤད། ད་ག་ནང་བཞིན་ཚུར་ལ་ཡ་ཨམ་ཅོག་ལ་ཉན་པ་ཡིན་ན། སྒྲ་འདི་གི་ཐོག་ནས་ཨ་ནི་ཕར་ཕྱོགས་སོ་སོའི་རོགས་པ་འདི་གི་ཨ་ནི་གནས་ཚུལ་ག་རེ་ཤེས་ཀྱི་འདུག་འདི་ཡང་ང་ཚོས་ཤེས་ཐུབ་ཀྱི་རེད་པ། བྱས་ཙང་འདི་འདྲ་ཡིན་དུས་སྒང་ལ་ཡ་ད་སྒྲ་ཟེར་མཁན་འདི་ང་རང་ཚོ་མི་ཚེ་ནང་ལ་ཡ་གལ་ཆེན་པོ་དཔེ་རེད་ཤག་ང་ཚོའི་སློབ་ཚན་འདི་ནང་ལ་ཡ་ཨ་ནི་ སྒྲ་གོ་བ་ལ་ཡ་ཆ་རྐྱེན་ག་རེ་ག་རེ་ཚང་དགོས་འདུག་འདི་ངོ་སྤྲོད་ཞུ་ཡ་ཡིན་ད། འདི་ལ་ཡ་ཐོག་མར་ཆ་རྐྱེན་གཙོ་བོ་གསུམ་ཞིག་འདུག་འདི་ག་རེ་ཆགས་ལབ་ཡིན་ན། སྒྲ་ཡི་བྱུང་ཚུལ་བྱས། སྒྲ་ཡི་བརྒྱུད་ལམ་བྱས། ཨ་ནི་སྒྲ་གོ་ཐུབ་ཡས་ཀྱི་དབང་པོ་འདི་ཡིན་གཅིག་མིན་གཅིག་དགོས་རེད་བ། ང་ཚོ་ཚང་མ་ལ་ཨམ་ཅོག་མེད་ན། ཡང་ན་ཨམ་ཅོག་ལས་ཀ་བྱེད་ཐུབ་མེད་ན། ང་ཚོ་སྒྲ་གོ་མ་རེད་བ། ང་ཚོ་སློབ་སྦྱོང་འདི་སྒང་ལ་ཡ་ཨ་ནི་མུ་མཐུད་ནས་སློབ་ཁྲིད་ཞུ་ཡས་ཡིན་ད། ད་འདི་བྱས་ལ་ཡ་ང་ཚོ་བརྙན་པར་བརྒྱུད་བྱས་ཨ་ནི་སྒྲ་འདོན་སྟངས་ཀྱི་དཔེ་མཚོན་ཁ་ཤས་ཤིག་ང་ཚོ་ཞུ་ཡས་རེད། སློབ་ཕྲུག་ཚོ་གསན་གནང་ཨ། གོང་དུ་ཁྱེད་རང་ཚོ་ག་རེ་གསན་སོང་། ད་དང་པོ་འདི་ངུ་བ། ངུ་བ་དེ་སྒྲ་འདོན་དགོས་རེད་བ། འདིའི་ཆེད་ལ་ཡ་གད་མོ་ཤོར་བ། ང་རང་ཚོ་སྐྱིད་པོ་བྱུང་བ་དང་ཡ་མཚན་དེ་འདྲ་སྐྱེས་པ་ཡིན་ན་གད་མོ་ཤོར་གྱི་རེད་བ། གསུམ་པ་འདི་སྐད་ཅོར་རྒྱག་པ། སྐད་ཅོར་རྒྱག་པ། ཨ་ནི་ཡང་མི་མང་པོ་ཡོད་ན་ཨ་ནི་སྐད་ཅོར་རྒྱག་ཡ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། འདིའི་ཆེད་ལ་ཡ་གླུ་གཞས་གཏོང་བ། ད་ནང་བཞིན་གྱི་ད་གིན་གོང་དུ་ཞུས་པ་ང་རང་ཚོ་མི་གཞན་པའི་ནང་འགྲོ་བའི་སྐབས་ལ་ཡ་ཡིན་གཅིག་མིན་གཅིག་ཨ་ནི་མགོ་དྲག་དྲག་བཏང་ཡ་དེ་གལ་ཆེན་པོ་རེད་བ། ཨ་ནི་སྒོ་རྡུང་བ། མཐའ་མ་དེ་རོལ་ཆ་སྤྲོད་པ། ད་རོལ་ཆ་ལ་ཡ་འདྲ་མི་འདྲ་མང་པོ་ཡོད་རེད་བ། ཨ་ནི་རོལ་ཆ་སྤྲོད་པ། ད་འདི་གའི་ཚང་མ་ག་རེ་ཤག་ཨ་ནི་སྒྲ་འདོན་སྟངས་ཀྱི་རྣམ་པ་རེད་འདུག་ཨ། སློབ་མ་ཚོ་ད་ང་ཚོས་གོང་དུ་སྒྲ་དེ་ག་འདྲས་ཡོང་གི་ཡོད་མེད། ཡང་ན་ག་འདྲས་བྱུང་གི་ཡོད་མེད་སྐོར་ལ་ཡ་སྦྱངས་ཡིན་པ། ཨ་ནི་སྒྲ་དེ་ག་འདྲས་ཡོང་གི་ཡོད་རེད་ཟེར་ལབ་པ་ཡིན་ན། དངོས་པོ་འདར་འགུལ་བྱས་པའི་རྐྱེན་གྱིས་ཡོང་གི་ཡོད་རེད། ད་ང་ཚོ་གོང་དུ་སྦྱངས་ཡིན་པ། ཚང་མས་མཁྱེན་ཡོད་པ། ད་ང་ཚོ་འདི་ཁྱེད་རང་ཚོ་ལ་ཡ་ད་དུང་གསལ་རུ་བཏང་ཡ་ཆེད་དུ་ཨ་ནི་ང་ཚོ་བྱེད་སྒོ་ཞིག་བྱེད་ཀྱི་ཡིན་ད། ཨ་ནི་གཟིགས་ཤོག་ཨ་མ། ད་བྱེད་སྒོ་འདི་བྱེད་པའི་སྐབས་ལ། ཁྱེད་རང་ཚོ་ཀློག་དེབ་ནང་ལ་སྤྲད་པ་ནང་བཞིན་ག་རེ་དགོས་རེད་ཟེར་ལབ་ཡིན་ན། དང་པོ་རྔ་གཅིག་བྱས། རྔ་གཅིག་བྱས། ཨ་ནི་རྔ་ཆེ་ཆུང་ག་རེ་བྱུང་བ་ཡིན་ནའི་འགྲིག་གི་ཡོད་རེད། ཆུང་ཆུང་བྱུང་ནའི་འགྲིག་རེད། ཆེན་པོ་བྱུང་ནའི་འགྲིག་རེད། ཡང་གལ་ཏེ་རྔ་མེད་པ་ཡིན་ན་ཡང་རྔ་ནང་བཞིན་དེ་འདྲ་བཟོས་པ་ཡིན་ནའི་འགྲིག་རེད། འདིའི་རྗེས་ལ་ཡ་སྲན་མ། སྲན་མ་རིགས་ག་རེ་བྱུང་ནའི་འགྲིག་རེད། ཆེན་པོ་བྱུང་ནའི་འགྲིག་རེད། ཞིབ་ཞིབ་དེ་འདྲའི་ད་ལི་གི་རིགས་དེ་འདྲ་བྱུང་བ་ཡིན་ནའི་འགྲིག་རེད། ད་ག་ནང་བཞིན་མེད་པ་ཡིན་ན་ཡང་བྱེ་མ་ཀ་ར་བེད་སྤྱོད་བྱས་ནའི་འགྲིག་གོ་རེད། བྱེ་མ་ཀ་ར་བེད་སྤྱོད་བྱས་ནའི་འགྲིག་གོ་རེད། དེ་ཡང་མེད་པ་ཡིན་ན་ཡང་ཁྱེད་རང་ཚོ་བྱེ་མ་དང་རྡོ་རུག་དེ་འདྲ་བེད་སྤྱོད་བྱས་པ་ཡིན་ནའི་འགྲིག་གོ་རེད། ད་ཚན་རིག་བརྟག་དཔྱད་དེ་བྱེད་པའི་སྐབས་ལ་ཡ་ཡོ་བྱད་དེ་ཡིན་གཅིག་མིན་གཅིག་ད་ལྟ་དེ་གོང་དུ་བཤད་པ་དེ་ཚོ་ཡིན་གཅིག་མིན་གཅིག་དགོས་ཡ་གལ་མ་རེད། ཡང་གཞན་པ་སོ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 ་གི་མཐུན་རྐྱེན་ག་རེ་རག་ཡོད་ནའི་དེ་བེད་སྤྱོད་བྱས་བྱས། ཨ་ནི་རྔ་རྒྱུག་ཅིག་བྱས། རྔ་རྒྱུག་ཅིག་བྱས། ཨ་ནི་ཡང་རྔ་རྒྱུག་མེད་པ་ཡིན་ན་ཡང་རྒྱུག་པ་གཞན་པ་དེ་འདྲ་བེད་སྤྱོད་བྱས་ནའི་འགྲིག་ཡོད་རེད། ད་དེའི་རྗེས་ལ་ཡ་བྱེད་སྒོ་དེ་ག་འདྲས་སྤེལ་དགོས་རེད། ཨ་ནི་ངས་ཅིག་ཞུས་པ་ཡིན་ན། ད་དང་པོ་དེ་ལ་ཡ་ཨ་ནི་ང་རང་ཚང་མས་ཚོད་དཔག་བྱེད་ཡ་ལ་ཡ། ང་ཚོས་སྲན་མ་དེ་འདུག་གཏོར་བྱས། རྔ་སྒང་ལ་ཡ་གཏོར། ད་དེའི་རྗེས་ལ་ཡ་གལ་སྲིད་ངས་རྔ་རྒྱུག་གི་རྔ་དེ་བརྡུངས་པ་ཡིན་ན། ཨ་ནི་ག་རེ་བྱེད་ཀྱི་རེད། ཁྱེད་རང་ཚོ་ཚོད་དཔག་བྱེད་དང་། སྲན་མ་དེ་ཚོ་ག་རེ་བྱེད་ཀྱི་རེད། སྒྲ་ཐོན་གྱི་རེད་པ། མཉམ་དུ་ལ་ཡ་སྲན་མ་དེ་ཚོ་ག་རེ་བྱེད་ཀྱི་རེད། ཁྱེད་རང་ཚོས་ཚོད་དཔག་ཞིག་གནང་དང་། ད་ལྟ་ཁྱེད་རང་ཚོས་མང་པོ་ཅིག་གི་ཚོད་དཔག་ནང་ལ་ཡ། ཨ་ནི་ངས་རྔ་དེ་བརྡུངས་པ་ཡིན་པ་ཡིན་ན་རྔ་ཡི་གི་པགས་པ་དེ་ཨ་ནི་འགུལ་བ་མཐོང་མ་རེད་དེ། ཨ་ནི་སྲན་མ་དེ་གའི་དེ་འདར་འགུལ་བྱེད་ཀྱི་རེད། ཨ་ནི་ཁྱེད་རང་ཚོས་གསུངས་ཡིན་པ། ད་ང་ཚོ་དངོས་སུ་འདར་འགུལ་བྱེད་ཀྱི་ཡོད་མེད་ཨ་ནི་ངས་བརྟག་དཔྱད་བྱེད་ཀྱི་ཡིན་ད། ཁྱེད་ཚོ་ཡག་པོ་ཅིག་གཟིགས་ཤོག་ཨ། སྲན་མ་དེ་ཚོ་ལྟ་དང་། གཞས་ག་འདྲ་ཡག་པོ་འཁྲབ་འདུག་ཨོ། ད་དེ་ནི་ང་ཚོ་ག་རེ་ཤེས་ཡོད་རེད་ཟེར་ལབ་ཡིན་ན། ཨ་ནི་རྔ་དེ་བརྡུང་བའི་སྐབས་ལ་ཡ་སྒྲ་ཐོན་གྱི་འདུག་བ། སྒྲ་ཐོན་པའི་སྐབས་ལ་ཡ་ག་ཅི་ནས་སྒྲ་ཐོན་གྱི་ཡོད་རེད་ཟེར་ལབ་ཡིན་ན། ཨ་ནི་དངོས་པོ་འདར་འགུལ་བྱེད་པའི་རྐྱེན་གྱིས། ད་ལྟ་དེ་ལ་ཆ་བཞག་པ་ཡིན་ན་ཨ་ནི་རྔ་ཡི་གི་པགས་པ་ཆོད་རེད་བ། འདི་འདར་འགུལ་བྱེད་པའི་རྐྱེན་གྱིས་འདི་ནི་སྒྲ་འབྱུང་གི་ཡོད་རེད་ད། ད་འདི་ང་ཚོ་ཚང་མ་གསལ་པོ་ཆགས་སོང་ཨ། ཤེས་པ་གནང་ཤོག་ཨ། སློབ་ཕྲུག་ཚོ། ཁྱེད་རང་ཚོ་བདེ་པོ་ཡིན་པས། དེ་རིང་གནམ་གཤིས་ག་འདྲས་འདུག་ཨོ། གོང་དུ་ངས་ཁྱེད་རང་ཚོ་ལ་ཡ་སྐད་ཆ་ཞིག་འདུག་ཨ། སྐད་ཆ་དེ་ངའི་ལུས་ཀྱི་ཆ་ཤས་ག་བ་ནས་འདོན་གྱི་ཡོད་ས་རེད། ཁྱེད་རང་ཚོ་ཚོད་དཔག་བྱེད་དང་། ཨོ། ཏན་ཏན་རེད། ཨ་ནི་ངས་སྐད་ཆ་བཤད་དེ་ངའི་ཁ་ནས་བྱས། འདིའི་འབྱུང་ཁུངས་འདི་ག་བ་ཟེར་ལབ་ན། མགྲིན་པ། འདི་ཆ་ཤས་ང་ཚོ་ལུས་ཀྱི་ཆ་ཤས་འདི་ལ་ཡ་ག་རེ་ཟེར་ལབ་ན་མགྲིན་པ་ཟེར་ལབ་རེད་བ། ཨོ། ད་ཁྱེད་རང་ཚོ་ཕན་ཚུན་སོ་སོ་སོ་བྱེད་ཀྱི་ཡོད་ནི་རེད། ད་ནང་བཞིན་རོགས་པ་མཉམ་དུ་ལ་ཡ་ཨ་ནི་མགྲིན་པ་ལ་ཡ་ལག་པ་བཞག་མཛུབ་མོ་གཉིས་དེ་མགྲིན་པ་སྒང་ལ་བཞག་བྱས། ཨ་ནི་ཁྱེད་རང་ཚོ་སྐར་མ་1་རིང་ག་ཕར་ཚུར་སྐད་ཆ་བཤད་རེས་བྱེད་དང་། ཚོར་བ་ག་རེ་འདུག་ཅིག་ཕར་ཚུར་གྲོས་བསྡུར་གནང་རོགས་བྱེད་དང་། ད་ང་ཚོའི་སྒྲ་དེ་ང་ཚོའི་མགྲིན་པ་ནས་ཐོན་གྱི་ཡོད་པ་ཧ་གོ་སོང་ཨ། བྱས་ཙང་ད་ངས་མགྲིན་པ་ནས་སྒྲ་ག་འདྲས་ཐོན་གྱི་ཡོད་མེད་སྐོར་ལ་ཡ་ཁྱེད་རང་ཚོ་འགྲེལ་བརྗོད་བྱེད། ཨ་ནི་ཁྱེད་རང་ཚོ་དཔེ་རིས་ལ་ཡ་གཅིག་གཟིགས་ཨ། ཨོ། ད་བེ་རི་ནང་ལ་ཡ་བཏོན་པའི་གི་ཆ་ཤས་འདི་ལ་ག་རེ་ཟེར་ལབ་ན་སྒྲ་སྒམ་ཟེར་གྱི་རེད། ང་ཚོ་སྒྲ་བཏོན་སའི་འབྱུང་ཁུངས་ཅིག་ཡོད་རེད་བ། འདི་སྒམ་ནང་བཞིན་ཞིག་ད། འོ་འདི་ལ་ཡ་སྒྲ་སྒམ་བྱས། ད་སྒྲ་སྒམ་འདི་གི་ནང་ལ་ཡ་ག་རེ་ཡོད་རེད་ཟེར་ལབ་ན་རེད་བ། ཨ་ནི་འབྲེལ་ཐག་བྱས། སྐུད་པ་སུ་འགྲོ་ཁྲ་བོ་བྱས་ད། ཤ་ཡིས་བཟོས་བཞག་པའི་གི་ཨ་ནི་ཆ་ཤས་ཁྲ་བོ་བྱས། ད་ང་རང་ཚོ་སྐད་ཆ་བཤད་པའི་སྐབས་ལ་ཡ་ཨ་འདི་ག་རེ་བྱེད་ཀྱི་ཡོད་རེད། འོ་འདར་འགུལ་བྱེད་ཀྱི་ཡོད་རེད་ད། འདར་འགུལ་བྱས་པ་ལ་བརྟེན་ནས་འདི་ནས་སྒྲ་ཐོན་གྱི་རེད། གོང་དུ་ང་རང་ཚོ་འདར་འགུལ་བྱས་པ་ལ་བརྟེན་ནས་སྒྲ་ཐོན་གྱི་ཡོད་པ་འདི་ང་རང་ཚང་མས་ཤེས་སོང་ཨ། འོ་ང་རང་ཚོའི་ལུས་ཀྱི་ཆ་ཤས་དེ་འདར་འགུལ་བྱས་ནས་ནི་སྒྲ་ཐོན་གྱི་ཡོད་རེད་ད། ད་ཡིན་ནའི་སྒྲ་ཐོན་སྟངས་ཏིས་མ་འདྲ། ཁ་ཤས་སྒྲ་སྐུད་དེ་ཏིས་ཅིག་གི་རིང་ང་དང་ཁ་ཤས་ཐུང་ང་ཡོད་པའི་རྒྱུ་མཚན་བརྟེན་ནས་ཨ་ནི་ཡང་མཚམས་མཚམས་ལ་ཡང་ང་ཚོ་སྐད་སྦོམ་པོ་རྒྱག་ཡ་དང་མཚམས་མཚམས་ལ་ཡང་ང་ཚོ་སྐད་ཕྲ་བོ་རྒྱག་ཡ་འོ་དེ་འདྲ་ཡང་ཡོང་གི་ཡོད་རེད་ད། ཧ་གོ་སོང་ང་། ད་སྲོག་ཆགས་ནས་གོ་བའི་གི་སྒྲ་ཚང་མ་ཡང་མགྲིན་པ་ནས་ཐོན་གྱི་ཡོད་རེད་ལབ་ན་ཡང་དེ་འདྲ་ཡང་མ་རེད། དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོའི་ནང་དུ་བ་ལ་ཡ་ཕན་ཚུན་མཐོང་བསྡད་པའི་གི་བོང་བུ་དེ་ཚོ་དང་། ཨ་ནི་ད་ནང་བཞིན་གྱི་དུག་སྦྲང་དང་། འབུ་སྲིན་གྱི་རིགས་དེ་ཚོ་གནམ་ལ་འཕུར་མཁན་དེ་ཚོ་ག་འདྲས་སྒྲ་ཐོན་གྱི་རེད་ལབ་ན། ཨ་ནི་ཁོ་རང་ཚོའི་གི་གཤོག་པ་དེ་བརྡབ་བརྡབ་བྱས། གཤོག་པ་མགྱོགས་པོ་བརྡབ་བརྡབ་བཏང་བ་ལ་བརྟེན་ནས་ཨ་ནི་ང་རང་ཚོ་སྒྲ་དེ་འདྲས་གོ་གི་ཡོད་རེད། ད་གོང་དུ་ང་ཚོ་སྒྲའི་སྐོར་ལ་མང་པོ་སྦྱངས་ཟིན་ཡིན་པ། ད་ངས་ཁྱེད་རང་ཚོ་ལ་ཡ་དྲི་བ་ཁག་ཅིག་བཏང་གི་ཡིན། ལྷན་རྒྱས་མཉམ་དུ་ལ་ཡ་ལན་སྐྱོན་ན་ཨ། ད་དང་པོ་དྲི་བ་དང་པོ་དེ་ག་རེ་རེད་ལབ་ན། ཨ་ནི་ང་ཚོའི་གཟུགས་པོའི་ནང་གི་ཨ་ནི་ཚོར་བའི་དབང་པོ་གང་གིས་སྒྲ་གོ་ཐུབ་ཀྱི་ཡོད་རེད། ང་ཚོ་སྒྲ་གོ་ཐུབ་མཁན་གྱི་དབང་པོ་འདི་རྣ་བ་རེད་བ། རྣ་མཆོག་གི། ཡང་ན་ང་རང་ཚོའི་ཕལ་སྐད་ནང་ཞུས་པ་ཡིན་ན་ཨམ་ཅོག་གིས་གོ་གི་ཡོད་རེད་བ། དེའི་ཆེད། དཔེ་ཡག་པོ་འདུག་ད་འདིའི་ཆེད་ལ་ཡང་ངས་དྲི་བ་ཞིག་བཏང་གི་ཡིན། ད་ཁྱེད་རང་ཚོ་ཕལ་ཆེར་ཁྱེད་ཚོ་ལན་རྒྱག་ཐུབ་མདོག་ཁ་པོ་རེད། ང་ཚོ་ཕན་ཚུན་སྐད་ཆ་བཤད་སྐབས་ང་ཚོའི་གི་དཀྱིལ་ལ་ཡང་རླུང་མེད་པ་ཡིན་ན། ཨ་ནི་ང་ཚོ་ཕར་ཚུར་སྐད་ཆ་གོ་ཐུབ་ཀྱི་རེད་པས་ལ། གོ་ཐུབ་ཀྱི་མ་རེད་པ། དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་ཟླ་བའི་སྟེང་ལ་རླུང་ཡོད་མ་རེད་པ། ཟླ་བའི་སྟེང་ལ་ཡ་ཕྱིན་བྱས་རེད་པ། མི་གཉིས་ཕར་ཚུར་སྐད་ཆ་བཤད་པ་ཡིན་ན་ཕན་ཚུན་གོ་ཐུབ་ཀྱི་རེད་ལབ་ན་གོ་ཐུབ་ཀྱི་མ་རེད་པ། དེ་འདྲ་ཡིན་ཙང་ད་འདི་ག་རེ་བསྟན་གྱི་འདུག་སྐད་ཆ་བཤད་པའི་སྐབས་ལ་ཡ། ཡང་ན་སྒྲ་ཟེར་དེ་ཕར་ཚུར་འགྲོ་བའི་སྐབས་ལ་ཡ། བརྒྱུད་ལམ་ཅིག་ངེས་པར་དུ། བརྒྱུད་ལམ་ཟེར་ན་འགྲོ་ས་གི་ལམ་ཁ་བཟོ་འདྲ་ཅིག་འོ་དེ་འདྲ་ཅིག་ཨ་ནི་ངེས་པར་དུ་དགོས་ཀྱི་ཡོད་པ་བསྟན་གྱི་ཡོད་རེད་ད། ཡ། ད་ད་ལྟ་གོང་དུ་ང་ཚོ་སྒྲ་ག་འདྲས་ཐོན་གྱི་ཡོད་རེད་ལབ་པ་ཡིན་ན། ཨ་ནི་དངོས་པོ་འདར་འགུལ་བྱས་པ་ལ་བརྟེན་ནས་ཐོན་གྱི་ཡོད་རེད་ལབ་རེད་པ། ད་འདིའི་ཆེད་ལ་ཡ་ཨ་ནི་ང་ཚོ་བྱེད་སྒོ་ཞིག་ཡིན། བྱེད་སྒོ་དེ་ནང་ལ་ག་རེ་ལབ་ན། ཨ་ནི་དངོས་པོ་གང་དང་གང་གིས་འདར་འགུལ་བྱེད་པའི་སྐབས་ལ་ཡ་སྒྲ་ཡག་ག་ཐོན་གྱི་རེད། ད་འདི་ཟེར་དུས་སྐབས་ལ་ཡ་དངོས་པོ་འདར་འགུལ་ག་པར་ཡག་ག་བྱེད་ཀྱི་ཡོད་རེད་འདི་བསྟན་གྱི་འདུག་བ། དེ་ནས་ཙང་ད་ང་ཚོ་དེ་ལ་ཡ་བྱེད་སྒོ་ཞིག་བྱེད་ཀྱི་ཡིན། ལྷན་རྒྱས་ཚོ་མཉམ་ཞུགས་གནང་ཤོག་ཨ། ཐོག་མ་དེ་ལ་ཡ་ནི་ད་ལྟ་ང་ཚོའི་བྱེད་སྒོ་དེ་སྤེལ་ཡ་གི་ཅ་ལག་ཁག་ཅིག་ཡོད། དེ་གའི་དེ་ངོ་སྤྲོད་ཞུ་ཡ་ཡིན། ད་ཡང་ཁྱེད་རང་ཚོ་བརྟག་དཔྱད་གནང་བའི་སྐབས་ལ་ཡ་ཅ་ལག་འདི་ཚོ་མེད་པ་ཡིན་ན་ཡང་ཅ་ལག་གཞན་པ་བྱས་པ་ཡིན་ན་འགྲིག་གི་ཡོད་རེད། དེ་གཅིག་པ་རེད། ཁྱད་པར་གང་ཡང་ཡོད་མ་རེད། ད་ད་ལྟ་ངའི་རྩ་ལ་ཡོད་པ་དེ་ཐོག་མ་དེ་འགྱིག་ཐག་བྱས། འདིའི་ཆེད་ལ་ཡ་རྡོ་བྱས། ཨ་ནི་ཞ་སྨྱུག་བྱས། ཨ་ནི་མཐའ་མ་དེ་ལ་ཡ་རོལ་ཆ་བྱས། ད་ཡང་ན་ང་ཚོ་རོལ་ཆའི་རྒྱུད་སྐུད་བྱས། འོ་འདུག་སེ། ད་དང་པོ་དེ་ང་ཚོ་ག་རེ་བྱེད་ཡ་ལབ་ན། དངོས་པོ་འདི་གའི་དེ་འདར་འགུལ་བྱས་པ་ཡིན་ན། ཨ་ནི་སྒྲ་གསལ་པོ་ཐོན་གྱི་རེད་མ་རེད། སྒྲ་ད་ཐོན་གྱི་རེད་དེ་གསལ་པོ་ཐོན་གྱི་རེད་མ་རེད། ཐོག་མ་དེ་སློབ་མ་ཁྱེད་རང་ཚོ་ཡང་ན་ང་ཚོ་ཨ་ནི་ཚོད་དཔག་བྱེད་ཡ་ཡིན་ད། ལྷན་རྒྱས་ཚོ་ཚོད་དཔག་དེ་གཅིག་གནང་ཤོག་ཨ། ད་ད་ལྟ་ང་ཚོས་ཚོད་དཔག་བྱས་ཟིན་ཡིན་པ། ད་སྤྱིར་བཏང་ཚོད་དཔག་མང་ཆེ་འདྲ་བོ་འདྲ་བོ་འདུག་ཨ། ད་ཡིན་ནའི་རེ་ཟུང་རེ་ཟུང་དེ་ཁྱད་པར་འདུག་ཨ། འོ་འདི་བྱས། ད་འདི་བྱས་ལ་ཡ་ངས་དངོས་སུ་བརྟག་དཔྱད་བྱེད་ཀྱི་ཡིན་པ། ཨ་ནི་ཁྱེད་རང་ཚོ་དེ་གཅིག་གསན་གཟིགས་གནང་ཤོག་ཨ། ད་དང་པོ་དེ་ངས་འགྱིག་ཐག་དེ་ཡིན་ད། དེ་ལྷན་རྒྱས་ཚོ་འགྱིག་ཐག་དེ་གཟིགས་འདུག་ཨ། ད་འདི་འདར་འགུལ་བྱེད་ཀྱི་ཡིན་ད། སྒྲ་གསལ་པོ་ཐོན་གྱི་རེད་ཅིག་ལྟ། འདི་གམ་གསལ་པོ་དེ་འདྲ་གང་མི་འདུག་ཨ། རེད་བྱས། ད་འདིའི་ཆེད་ལ་ཡ་རྡོ་གཉིས་འདི་ད། རྡོ་དེ་ག་འདྲ་ཅིག་ལྟ་ཡིན་ད། ད་ང་ཚོའི་སློབ་གྲྭའི་དྲིལ་བུ་གི་ཚབ་ལ་ཡ་རྡོ་བེད་སྤྱོད་བྱས་པ་ཡིན་ན། ད་ལྟ་ལྕགས་བེད་སྤྱོད་བྱེད་དགོས་ར། ད་རྡོ་བེད་སྤྱོད་བྱས་ན་འགྲིག་ས་རེད། ང་ཚོ་ཅིག་ལྟ་གི་ཡིན་ད། ག་འདྲ་འདུག་ལྷན་རྒྱས་ཚོ། དྲིལ་བུ་ཚབ་བྱས་ན་འགྲིག་ས་རེད་པས། དེའི་ཆེད། ད་འདིའི་ཆེད་ལ་ཡ་ཞ་སྨྱུག་ཡིན་ད། ཞ་སྨྱུག་ཅིག་གཟིགས་ཤོག་ཨ། ལྷན་རྒྱས་ག་འདྲའི་སྒྲ་གསལ་པོ་འདུག་ཅིག་ཉན་ཨ། དོ་ལས་ཏིས་སྐྱོ་སུ་རུ་ཞིག་མི་འདུག་ཨོ་ཡ། ད་ཐ་མ་རོལ་ཆའི་རྒྱུད་སྐུད་འདི་འདྲ། དེང་གི་སྔོན་དཔག་བྱེད་པའི་སྐབས་ལ་ཡ། ཚོད་དཔག་བྱེད་པའི་སྐབས་ལ་ཡ་ཕལ་ཆེར་སློབ་མ་ཚང་མས་ཀྱི་སྒྲ་གསལ་པོ་ཐོན་གྱི་རེད་ལབ་ཤག་ད་ཅིག་ལྟ་གི་ཡིན་ད་ང་ཚོ། ད་ཕལ་ཆེར་སྒྲ་སྙན་འདི་སྐད་ལུག་ཡོད་པ་འདྲ། གཞན་པ་ད་ངས་ཕལ་ཆེར་གཞས་བཏང་ན་འགྲིག་ཡ་བཟོ་འདྲ་ཞིག་འདུག་ཨོ་ཡ། ད་ད་ལྟ་སྒྲ་ཏག་ཏག་བསྡད་མེད་པའི་ནས་རེད་བ། སྒྲ་ཡག་པོ་ཐོན་གྱི་འདུག་བ། རེད་བ། དེ་འདྲ་ཡིན་ཙང་ང་ཚོ་རོལ་ཆ་ལ་ཡ་རྣམ་པ་བེད་སྤྱོད་བྱེད་དགོས་རེད་བ། ཨོ་ཡ། ད་རྣམ་པ་ཚོས་དངོས་པོ་ག་རེ་ག་རེ་གི་སྒྲ་གསལ་པོ་ཐོན་གྱི་འདུག་ག་རེ་གི་སྒྲ་གསལ་པོ་ཐོན་གྱི་མི་འདུག་འདི་ད་གསལ་པོ་འདྲ་པོ་ཆགས་སོང་ཨ། ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ད་ཡང་ཁྱེད་རང་ཚོ་འདི་ལས་བརྟག་དཔྱད་མ་ད་ལྟ་ངས་དངོས་པོ་བཞི་ལས་མི་འདུག་ཨ། ཁྱེད་རང་ཚོས་10་15་ག་ཚོད་བལྟས་པ་ཡིན་ནའི་འགྲིག་གི་རེད་ད། ད་སློབ་མ་ཚོ་གོང་དུ་ང་ཚོ་སྒྲ་ཟེར་ཡ་དེ་ག་འདྲས་བྱུང་གི་ཡོད་རེད་ལབ་ན་དངོས་པོ་འདར་འགུལ་བྱས་ནས་ཡོང་གི་ཡོད་རེད་ཟེར་བྱས་ནས་ཨ་ནི་ཁྱེད་རང་ཚོ་ལ་ཡ་རོབ་ཙམ་ཞུས་ཚར་ཡིན་པ། ད་ཡིན་ནའི་ད་ལྟ་གང་ཞུས་པ་འདི་ཏིས་ཅིག་གསལ་པོ་ཆགས་ཡ་དང་ཡང་ནན་ཏན་ཆགས་ཡ་ལ་ཡ་ཁྱེད་རང་ཚོར་ངེས་པ་རྙེད་ཡ་ཆེད་དུ་ཨ་ནི་ང་ཚོ་གཤམ་དུ་བྱེད་སྒོ་བྱེད་ཀྱི་ཡིན། ལྷན་རྒྱས་ཚོ་ཡག་པོ་བྱེད་བྱས་ནས་གཟིགས་ཤོག་ཨ། ད་ཐོག་མ་ང་ཚོ་བསྟན་འཛིན་དང་ཁོ་རང་གི་རོགས་པ་ཚོ་གི་ཚོད་དཔག་བྱས་པ་དེ་གཅིག་གཟིགས་ཨ། ཁོ་རང་ཚོ་ག་རེ་ཞིག་ལབ་ན་ར་འགྱིག་ཐག་དེ་གི་ཨ་ནི་སྒྲ་ཐོན་ཐུབ་ཀྱི་མེད་ཏན་ཏན་མེད་ཟེར་བྲིས་ཤག་ད་ག་ནང་བཞིན་རོལ་ཆའི་རྒྱུད་སྐུད་དེ་ཨ་ནི་སྒྲ་གསལ་པོ་ཐོན་ཐུབ་ཀྱི་རེད་ཟེར་བྲིས་ཤག་ད་ཞ་སྨྱུག་དེ་གི་སྒྲ་ཐོན་ཐུབ་མ་རེད། ད་ག་ནང་བཞིན་གྱི་ཨ་ནི་དོ་ཡི་ཨ་ནི་སྒྲ་གསལ་པོ་ཐོན་ཐུབ་མ་རེད་ཟེར་བྱས་བྲིས་ཤག་ད་གཉིས་པ། བཀྲ་ཤིས་ཀྱི་སྡེ་ཚན་གྱི་འདི་ག་རེ་ཟེར་ལབ་ན་རེད་བ། ཨ་ནི་འགྱིག་ཐག་འདི་གི་སྒྲ་གསལ་པོ་ཐོན་ཐུབ་མ་རེད་ཟེར་ལབ་ཤག་ད་ག་ནང་བཞིན་རོལ་ཆའི་རྒྱུད་སྐུད་འདི་སྒྲ་གསལ་པོ་ཐོན་ཐུབ་རེད་ཟེར། ཞ་སྨྱུག་གི་སྒྲ་གསལ་པོ་ཐོན་ཐུབ་མ་རེད། ད་ག་ནང་བཞིན་དོ་ཡི་གི་ཨ་ནི་སྒྲ་གསལ་པོ་ཐོན་ཐུབ་མ་རེད། ཁོ་རང་ཚོས་ཚོད་དཔག་འདི་འདྲ་གནང་ཤག་ད་ག་ནང་བཞིན་གྱི་སྡེ་ཚན་གཞན་པ་ཚོས་ཚོད་དཔག་འདྲ་བོ་འདྲ་བོ་གནང་ཡོད་རྒྱུ་རེད་བསམ་གྱི་འདུག་ད་དུས་རྒྱུན་དུ་ང་རང་ཚོའི་མི་ཚེ་ནང་ལ་ཡ། ད་ང་ཚོ་སྐད་འདྲ་མི་འདྲ་སྒྲ་འདྲ་མི་འདྲ་གོ་བསྡད་ཀྱི་ཡོད་རེད་བ། སྒྲ་འདི་གའི་ཚང་མ་འདྲ་བོ་ཞིག་འདུག་ཟེར། ཆ་ཡོངས་ནས་བརྩིས་པ་ཡིན་ན། ཨ་ནི་དབྱེ་བ་གཉིས་ལ་ཡ་ཕྱེ་ཐུབ་མཁན་བཟོ་འདྲ་བོ་ཞིག་ད་དབྱེ་བ་གཅིག་ག་རེ་ཟེར་ལབ་ན་ཨ་ནི་སྙན་པའི་སྒྲ། ཨ་ནི་ང་རང་ཚོ་དཔེར་ན་ཆ་བཞག་པ་ཡིན་ན། རོལ་དབྱངས་བཏང་གི་ཡོད་ནའི་རེད། ད་ག་ནང་བཞིན་གཞས་བཏང་གི་ཡོད་ནའི་རེད། ཨ་ནི་ཡང་སོ་སོའི་གི་དགའ་ཉེ་ཡང་ན་དཔེར་ན་ཆ་བཞག་ན་ཕ་མ་དང་དེ་འདྲའི་གི་སྐད་ཆ་གོ་བ་ཡིན་ན། ང་ཚོ་སྐྱིད་པོ་འདུག་ཨ། ད་ཕྱོགས་གཞན་ཞིག་ནས་ཨ་ནི་སྒྲ་ཁག་ཅིག་ང་ཚོའི་རྣ་བ་ལ་ཡ་སྙན་པོ་མེད་པ་བྱས། ཨ་ནི་ཅིག་སེམས་ནང་ལ་སྐྱིད་པོ་མེད་པ་བཟོ་འདྲ་ཅིག་སྒྲ་གོ་ཡོང་དུས་སྐྲག་སིང་ངེ་བཟོ་འདྲ་ཞིག་འདུག་ཨ། ད་དཔེར་ན་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་རྒྱང་བསྒྲགས་སྐད་ཆེན་པོ་དེ་འདྲ་བཏང་པ་ཡིན་ན། ཨ་ནི་འདི་སྙན་པོ་ཚོར་ཡ་ཚབ་ལ་ཡ། ཨ་ནི་ཡང་སེམས་ནང་ལ་ཡ་ཅིག་དངངས་སྐྲག་བཟོ་འདྲ་བོ་དང་དེ་འདྲ་སྐྱེས། ད་ག་ནང་བཞིན་དཔེར་ན་མཚན་ཚོགས་རེད། ད་ག་ནང་བཞིན་མི་སོ་སོའི་ནང་ལ་ཡ་གཞས་སྐད་ཆེན་པོ་དེ་འདྲ་བཏང་པ་ཡིན་ན་ཨ་ནི་ཡང་སྙན་པོ་ཚོར་ཡ་ཚབ་ལ་ཡ་ཡང་ཅིག་མ་སྐྱིད་པ་དེ་འདྲ་ཆགས་ཀྱི་འདུག་ཨ། ད་ག་ནང་བཞིན་གྱི་ཤོག་སྦག་སྤར་བ། ད་དུས་ཆེན་དེ་འདྲའི་སྐབས་ལ་ཡིན་ནའི་རེད། ཨ་ནི་ཡང་སྤུ་གུ་རྩེད་མོ་རྩེ་གི་ཡོད་ནའི་རེད། དེ་འདྲའི་གི་ཤོག་སྦག་དེ་འདྲ་སྤར་བ་ཡིན་ན། ཨ་ནི་ཧོབ་སྒང་ལ་ཡ་སྒྲ་དེ་ཤུགས་ཆེན་པོ་དེ་འདྲ་ཨམ་ཅོག་ནང་ཐོས་པའི་སྐབས་ལ་ཡ་སྐྲག་སིང་ངེ་བཟོ་འདྲ་བོ་ཞིག་འདུག་ཨ། ད་ནི་ཁྲོམ་ལ་འགྲོ་བའི་སྐབས་ལ་ཡ་ང་རང་ཚོ་མོ་ཊའི་གི་དུང་སྒྲ་ཤུགས་ཆེན་པོ་དེ་འདྲ་བརྒྱབ་པ་ཡིན་ན་ཡང་སྙན་པོ་མེད་པ་བྱས། ཆར་དུས་སྐབས་ལ་ཡ་ཡང་འབྲུག་སྒྲ་ཆེན་པོ་དེ་འདྲ་གྲགས་པ་ཡིན་ནའི་སྐྲག་སིང་པོ་དེ་འདྲ་འདུག་ཨ། འོ་ད་དེ་ཚོ་ཚང་མ་ང་རང་ཚོ་གི་ག་རེ་ཟེར་ལབ་ན་མི་སྙན་པའི་སྒྲ་བྱས། ད་དེ་འདྲའི་མང་པོ་བྱུང་བ་ཡིན་ན་འདི་ཚོ་ལ་ག་རེ་ཟེར་དགོས་ཟེར་ན་སྒྲ་ཡི་འབག་བཙོག་རེད་བ། སྐད་ཅོར་མང་པོ་བརྒྱབ་དེ་འདྲ་བྱས་པ་ཡིན་ན་སྐྲག་སིང་པོ་ཞེ་དྲག་འདུག་ཨ། འོ་དེ་འདྲ་ཡིན་ཙང་ད་ང་རང་ཚོ་དུས་རྒྱུན་དུ་མི་མང་པོ་ཡོད་ས་རེད་ལ། ཨ་ནི་ག་དུས་ཡིན་ནའི་སྐད་ཅོར་རྒྱག་ཡ་དང་དེ་ཚོ་ཨ་ནི་ངེས་པར་དུ་གནང་རྒྱུ་ཡོད་མ་རེད། དེ་འདྲ་གནང་པ་ཡིན་ན་མི་གཞན་པ་སྐྲག་སིང་པོ་བཟོ་ཡ་དང་སེམས་མ་སྐྱིད་པ་ཆགས་ཡ་དང་ཨ་ནི་སྐད་ཤུགས་ཆེན་པོ་ཞེ་པོ་དེ་འདྲ་བརྒྱབ་པ་ཡིན་ན་ཨ་ནི་ཡང་ཕར་ཕྱོགས་ཀྱི་ཨམ་ཅོག་ཡང་འཕྲོ་བརླག་འགྲོ་སྲིད་པ་རེད་བ། དེ་འདྲའི་དུས་སྒང་ལ་ཡ་དེ་ཚོ་ཨ་ནི་ག་དུས་ཡིན་ནའི་ང་ཚོས་གཟབ་གཟབ་གནང་དགོས་ཡ་ཆགས་ཀྱི་ཡོད་རེད་ད། སེམས་ནང་ལ་བཞག་རོགས་གནང་ཨ། ད་ང་ཚོའི་སློབ་ཚན་འདི་ཚར་སོང་ད། སློབ་ཚན་འདི་གི་མཐའ་མ་དེ་ལ་ཡ་ང་ཚོས་ག་རེ་ཤེས་སོང་། ཡང་ན་ང་ཚོས་ག་རེ་སྦྱངས་པ་རེད། འདི་ངས་མར་ཅིག་ལྗགས་ཀློག་ཞུ་གི་ཡིན། ལྷན་རྒྱས་ཚོ་ཡག་པོ་གསན། ཨ་ནི་སེམས་ལ་ཡ་དྲན་གསོ་ཐུབ་པ་གནང་ཤོག་ཨ། སྒྲ་ནི་མི་ཕན་ཚུན་དང་དངོས་པོ་ངོས་འཛིན་པར་ཕན་ཐོགས་ཆེན་པོ་ཡོད། ང་རང་ཚོ་མི་ཕར་ཚུར་སྐད་ཆ་བཤད་ཡིན་ནའི་རེད། ད་ནང་བཞིན་གྱི་རེད་པ། ཅིག་དངོས་པོ་ངོས་འཛིན་ཡ་དང་འདི་ག་རེ་གི་སྒྲ་རེད་ཟེར་ཡ་འདྲ་བོ་དང་དེ་འདྲའི་ཐོག་ནས་ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད་ཟེར། སྒྲ་ལ་སྙན་པའི་སྒྲ་དང་མི་སྙན་པའི་སྒྲ་སྣ་ཚོགས་ཡོད། སྒྲ་གོ་ཐུབ་པར་སྒྲ་ཡི་བྱུང་ཚུལ། བརྒྱུད་ལམ། སྒྲ་ངོས་འཛིན་བྱེད་མཁན་གྱི་དབང་པོ་བཅས་ཆ་རྐྱེན་ཚང་དགོས། མིའི་མགྲིན་པའི་ནང་གི་འབྲེལ་ཐག་འདར་འགུལ་ལ་བརྟེན་ནས་སྐད་སྒྲ་འདོན་གྱི་ཡོད། འདར་འགུལ་ཆེ་བས་སྒྲ་ཆེ་བ་དང་ཆུང་བས་སྒྲ་ཆུང་བ་ཐོན་གྱི་ཡོད། བྱས་ཙང་སྒྲ་ཟེར་མཁན་དེ་ཆེ་ཆུང་དེ་ག་པར་རག་ལས་ཀྱི་ཡོད་རེད་ཟེར་ལབ་ན། འདར་འགུལ་ཆེན་པོ་བྱས་པ་ཡིན་ན་སྒྲ་ཆེན་པོ་བྱེད། འདར་འགུལ་ཆུང་ཆུང་བྱས་པ་ཡིན་ན་སྒྲ་ཆུང་བ་བྱེད། ད་འདི་མངོན་གསལ་དོད་པོ་རེད་བ། ང་རང་ཚོ་དཔེར་ན་ཆ་བཞག་པ་ཡིན་ན་སློབ་གྲྭའི་ནང་གི་དྲིལ་བུ་འདི་ཤུགས་ཆེར་བརྡུངས་པ་ཡིན་ན་སྐད་ཆེན་པོ་འདོན་གྱི་རེད་བ། ད་ནང་བཞིན་གྱི་ཤུགས་ཆུང་ཆུང་བརྡུངས་པ་ཡིན་ན་ཁོ་རང་བཞིན་གྱི་སྐད་ཆུང་བ་ཡོང་གི་རེད་བ། ད་མཐའ་མ་དེ་ལ་ཡ། སྐད་ཅོར་འབག་བཙོག་གིས་གཡས་གཡོན་ཁོར་ཡུག་ལ་གནོད་ཚབས་ཆེན་པོ་ཡོད་པས་དེ་སྤོང་ཐབས་བྱེད་དགོས། འདི་ལྷན་རྒྱས་ཚང་མས་ང་རང་ཚོ་སུ་འདྲ་བོ་ཡིན་པ་ཡིན་ནའི་ཨ་ནི་སྐད་ཅོར་མ་རྒྱག་ཡ་དང་ཨ་ནི་མི་གཞན་པ་ལ་ཡ་ཅ་སིང་པོ་མ་བཟོ་ཡ་འདི་ང་ཚོ་ཚང་མའི་ལས་འགན་རེད་དོ། འོ་དེ་ག་དེ་ཡིན་གཅིག་མིན་གཅིག་དགོངས་པ་ལ་ཡ་བཞག་དགོས་ཀྱི་ཡོད་རེད་ད། སློབ་ཚན་གཉིས་པའི་ལས་འཆར་དེ་ངས་གཅིག་ཀློག་གི་ཡིན། ལྷན་རྒྱས་ཚོ་ཡག་པོ་གསན་ཨ། དགེ་རྒན་གྱིས་འཛིན་གྲྭའི་སློབ་མ་རྣམས་སྡེ་ཚན་དུ་བགོས་ནས་ཉེ་འཁོར་གྱི་དངོས་པོ་བེད་སྤྱོད་བྱས་ནས་སྒྲ་ཐོན་ཐུབ་པའི་རོལ་ཆ་ལྟ་བུའི་ཡོ་བྱད་དེ་བཟོ་རུ་ཆུག་འཛིན་གྲྭའི་ནང་འགྲེམས་སྤེལ་འགྲེམས་སྟོན་དང་། སྒྲ་ཐོན་ཚུལ་སྐོར་འགྲེལ་བཤད་དང་གླུ་གཞས་རེ་གཏོང་དུ་འཇུག་པའམ། དབྱངས་སྙན་པོ་རེ་ཐོན་དུ་འཇུག་གོ། འོ་འདི་ལས་འཆར་འདི་སྙིང་རྗེ་པོ་ཡོད་རེད། སྟབས་བདེ་པོ་ཡོད་རེད། ལྷན་རྒྱས་ཚོས་ངེས་པར་དུ་གནང་རོགས་གནང་།